ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་334དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་334གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་དེ་རིང་ཏིག་ཙམ་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག་ཨ། ད་དེ་ཡང་འདི་ག་རེ་སྐོར་ལ་བྱས་ལབ་ན། ད་འདི་ད་ལྟ་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ཡང་ང་ཚོ་ད་ལྟ་འདི་ག་རེ་ཟ་དེ་གསར་ཁང་མང་པོ་ཞེ་བོ་ཞིག་ནང་ལ་ད་གནས་ཚུལ་ཏིག་ཙམ་ད་གང་ལྟར་ཛ་དྲག་པོ་ལབ་རེད། ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་གྱི་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་ལུང་པ་ནང་ལ་ཡོད་རྒྱུ་དེ་ནས་ཀྱི་སུ་དན་ལབ་མཁན་དེ་ནས་ཀྱི་རྒྱལ་ཁབ་ཅིག་ཡོད་པ། འོ་དེ་གི་ནང་ལ་ད་གང་ལྟར་ཕ་གི་ནང་ལ་གང་ལྟར་དམག་མི་དང་ད་གང་ལྟར་དམག་མི་བར་ལ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ཡས་རེད་བ། ཨ་ནི་འཛིང་ཡས་དེ་གི་ནང་ལ་གང་ལྟར་མི་མང་དཀྱུས་མ་ཞེ་བོ་ཞིག་གྲོངས་འགྲོ་ཡས་པའི་དེ་ནས་གང་ལྟར་གནས་ཚུལ་ཕ་གི་ནང་ཛ་དྲག་པོ་ཞེ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་ཅིག་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་བ། ཨ་ནི་དམིགས་སུ་བཀར་ཅིག་ད་ཡང་དེ་ལྟར་ངའི་བརྙན་ཐུང་གཟིགས་མཁན་ཁ་ཤས་ཡི་ནང་ལ་དེའི་སྐོར་ལ་ཅིག་བཤད་ཐུབ་ན་ཡག་པོ་ཞེ་དྲག་ཡོང་ས་ལབ་མཁན་དེ་འདྲ་ཅིག་བྱུང་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དེ་ད་ང་ཚོ་ག་རེ་ཟ་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལོགས་ད་ང་ཚོ་ག་ལོ་དེ་འདྲ་ཡི་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ལབ་རེད། དེ་འདྲ་གི་འགྱུར་བ་དམིགས་བསལ་བ་དེ་ད་ལྟའི་ཆ་ལ་གལ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་སྐོར་ལྟ་ཡ་ཅིག་མ་གཏོགས་ཨ་ནི་ད་དེ་རིང་གི་བརྙན་ཐུང་ནང་ལ་དམིགས་བསལ་ཅིག་གལ་བཤད་མེད་རེད་བ། ད་ཡིན་ན་ཡང་དེ་ད་དམག་ས་རང་དང་འབྲེལ་བ་ཡོད་རྒྱུ་གནས་ཚུལ་མི་འདུག་ལབ་ཡི་སྐབས་སུ་ཡང་ཕ་གི་ནང་ལ་ཁོ་གཉིས་འཛིང་གི་མེད་དེ་འདྲའི་གནས་སྟངས་དེ་འདྲ་གལ་ཡོད་མ་རེད་བ། ད་དེ་ཡང་གང་ལྟར་ཁོ་གཉིས་ཉི་མ་ཉི་མ་ལ་འཛིང་ཡས་རེད་བ། ཨ་ནི་དེ་འཛིང་ཡས་དེའི་ནང་ལོགས་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་དམག་མི་མང་པོ་གྲོངས་འགྲོ་ཡས་དང་གང་ལྟར་མཚོན་ཆ་མང་པོ་ཞེ་པོ་ཞིག་གང་ལྟར་གཏོར་སྐྱོན་འགྲོ་ཡས་ད་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་རེད་བ། དཔེར་ན་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ཡུཀ་རེན་ཁ་ནས་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ལྟ་མདང་དགོང་ཐོག་ད་ལྟ་ཆུ་ཚོད་24གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་དེ་འདྲ་ར་ཤི་ཡའི་དམག་མི་520དེ་འདྲ་བསད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕན་ཚུན་གཉིས་བར་ལ་ཤི་རྨས་དང་ཨ་ནི་ཕན་ཚུན་གཉིས་བར་ལ་གཏོར་སྐྱོན་དེ་ད་གང་ལྟར་ཉི་མ་རྟག་པར་འདྲ་བོ་བྱུང་ཡ་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་དེ་གཏོར་སྐྱོན་དེ་གི་ནང་ལ་ཡང་གཅིག་ལ་རྒྱལ་ཁ་ཐོབ་པ་དང་གཅིག་ཞེ་པོ་ཤོར་ཡ་ཡིན་དེ་འདྲའི་གནས་ཚུལ་དེ་འདྲ་གལ་མི་འདུག་བ། ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་དེར་གྱི་དམག་མི་ཚོགས་པ་ཞིག་ནང་སོ་ད་ལྟ་ཝེག་ནར་ཡོད་བ། ཨ་ནི་ཝེག་ནར་གྱི་འགོ་ཁྲིད་དེ་གི་ཡང་མདང་དགོང་ཐོག་སྐད་ཆ་དེ་གལ་ཆེ་བོ་ཞིག་ལབ་ཀྱི་ཡོད་རེད་བ། ད་ཁོ་ཡི་སྐད་ཆ་ག་རེ་ལབ་ཡིན་ལབ་ན། ཨ་ནི་ད་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་དམག་མཚམས་བཞག་དགོས་རེད་ལབ་ནས་དེ་རིང་ཁོ་ཡི་ད་སྐད་ཆ་བཤད་ཀྱི་ཡོད་རེད་བ། ཨ་ནི་ད་རྡོག་རྡོག་བཤད་པ་ན་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ག་དེ་ད་གང་ལྟར་ད་ལྟ་ཆ་ལ་ད་མཚམས་བཞག་ན་ཏག་ཏག་རེད་ཟེར་བ། ཨ་ནི་མཚམས་བཞག་གི་རྒྱུ་མཚན་དེ་ཡང་ད་གང་ལྟར་ར་ཤི་ཡའི་ངོས་ནས་ད་ལན་ད་ལྟ་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་དང་ཨ་ནི་དམིགས་ཡུལ་འདྲ་བོ་དེ་ད་གྲུབ་ཚར་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མཚམས་བཞག་ན་ཡག་ཤོས་རེད་ལབ་ནས་དེ་འདྲའི་ཁོ་ཡི་སྐད་ཆ་འདྲ་བོ་ཅིག་བཤད་ཆེད་དུ་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་རུང་ཁོ་ཡི་ག་ད་ཏིག་གལ་ཆེ་བོ་ཞིག་ག་ལབ་ན། ཨ་ནི་ད་ཁོ་ཡི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཡང་དེ་འདྲའི་ད་གང་ལྟར་རེ་བ་བཟོ་རྒྱག་གི་ཡིན་ཟེར་བ། ཨ་ནི་རེ་བ་ག་རེ་རྒྱག་ལབ་ན། ཨ་ནི་ད་གང་ལྟར་དམག་མཚམས་བཞག་རོགས་བྱེད་ཟེར་བ། ད་དེ་ཡང་དམག་མཚམས་བཞག་གི་རྒྱུ་མཚན་ད་ངས་ལ་བཤད་པ་ནང་ལྟར་གྱི་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་གི་ད་དེ་དམིགས་ཡུལ་དེ་གྲུབ་ཚར་རེད། དཔེར་ན་དམིགས་ཡུལ་ག་རེ་གྲུབ་ཚར་ལབ་ན། ཨ་ནི་དང་པོ་དེ་ལ་ཨ་ནི་ད་ས་ཆ་ག་ལ་གང་འཚམ་ཅིག་ནི་ཟ་ཚར་རེད་ཟེར། ཡུཀ་རེན་གྱི་ས་ཆ་རེད་བ། ཨ་ནི་ས་ཆ་ག་ལ་གང་འཚམ་ཟ་ཚར་བ་ཙམ་མ་ཟད་ཨ་ནི་ཡུཀ་རེན་གྱི་དམག་མི་ནི་ད་ག་ལ་གང་འཚམ་ང་ཚོ་གི་བསད་ཚར་རེད། བསད་ཚར་ཟེར་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་སྔོན་མ་དེ་ད་ང་ཚོ་ག་རེ་ཟེར་ད་2014ལ་དེ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་དང་ཨ་ནི་ཡང་དེ་ད་ད་ལན་དེ་ད་ད་དམག་དེ་ནང་ལ་ཟ་རྒྱུ་དེ་རེད། ཡུཀ་རེན་ས་ཆ་ཁ་ཤས་པ་ལ་གང་ལྟར་ཐིག་གས་དེ་ནི་ང་ཚོ་ཡི་ད་ཐིག་ཚར་ཟེར་བ། འོ་དེ་འདྲའི་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་ད་གང་ལྟར་དམག་རྒྱག་གི་རྒྱུ་མཚན་དང་ཨ་ནི་དམིགས་ཡུལ་ཚང་མ་གྲུབ་ཚར་ཤག་ཟེར་བ། འོ་དེ་ལ་གཞིགས་བྱས་ད་དམག་མཚམས་བཞག་དགོས་འདུག་ལབ་ནས་ཁོས་དེ་འདྲ་ཡང་བསམ་ཚུལ་མདང་དགོང་དུ་བ་ཅིག་བཤད་ཤག་བ། ད་ཡིན་ན་དེའི་བསམ་ཚུལ་དེ་ལ་གཞིགས་པའི་ཨ་ནི་ཡང་ར་ཤི་ཡའི་ངོས་ད་ར་ཤི་ཡའི་གཞུང་གི་ངོས་ནས་ཡང་དམིགས་བསལ་ཡ་ལན་བཟོ་འདྲ་བོ་དང་ཡང་ལན་བཟོ་འདྲ་གལ་ཅིག་རྒྱབ་མི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་ཡང་དེ་མཉམ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་སྤྱིར་བཏང་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ད་པོ་ལན་ཅིག་ཆགས་བསྡད་ཡོད་རེད་བ། ད་གང་ལྟར་དམག་ཤོར་རེ་ནས་བཟུང་རྗེས་ཨ་ནི་གང་ལྟར་ད་ལྟ་བར་དུ་ད་ག་དུས་ཡིན་ན་གང་ལྟར་པོ་ལན་དེ་གང་ལྟར་ད་ཡུཀ་རེན་མཉམ་དུ་བེད་ཡོད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་ད་ལྟ་མདང་དགོང་དུ་ད་ལྟ་པོ་ལན་གཞུང་གི་ངོས་ནས་ཏིས་ད་ཐག་ཆེ་ ད་ཁྱད་མཚར་བོ་ལོ་རེད། ཡང་ཏིས་ཐག་ཆད་ཁ་ལོ་དེ་གལ་ཆེ་བོ་ཞིག་རེད་བ། ད་དེ་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟ་ཡུཀ་རེན་གྱི་དེ་རིང་ང་ཚོ་འབྲུ་རིགས་བཟོ་ར་ཡིན་ན་རེད། ཡང་ད་ལྟ་ཡུཀ་རེན་གྱི་དེར་ད་ང་ཚོ་ཁ་ལོ་ད་འབྲུ་རིགས་ལབ་རེད་བ། འོ་དེ་འདྲ་མང་པོ་ཞེ་པོ་ཞིག་ད་སྤྱིར་བཏང་ད་སྔོན་ལ་ད་ལྟ་པོ་ལན་ཚོ་ནང་དབོར་གྱི་ཟེར་བ། འོ་ཡིན་ན་ད་དེ་དབོར་ཡས་དེ་ཨ་ནི་པོ་ལན་གྱི་ངོས་ནས་མཚམས་བཞག་གིན་ལབ་རེད་བ། ཨ་ནི་པོ་ལན་ཙམ་མ་ཡིན་པ་ཨ་ནི་པོ་ལན་མཉམ་དུ་ད་ལྟ་ཧང་ག་རི་ལབ་མཁན་དེ་རིང་ཡུ་རོབ་ནང་ལ་རྒྱལ་ཁབ་ཅིག་ཡོད་བ། འོ་ཁོང་ཚོ་གི་ངོས་ནས་ད་དེ་མཚམས་བཞག་གིན་ལབ། རྡོག་རྡོག་བཤད་ན་ཨ་ནི་ཡུཀ་རེན་གྱི་འབྲུ་རིགས་དེ་ད་ག་ད་ཉོ་གི་མེད་མདོག་མདོག་དེ་འདྲའི་གང་ལྟར་ད་ཁོང་ཚོ་གི་ཐག་གཅོད་གལ་ཆེ་བོ་རུ་ཅིག་བྱས་ཤག་རེད་བ། ཨ་ནི་དམིགས་བསལ་འདི་ཐག་གཅོད་བྱས་དེའི་སྒང་ལ་ད་ལྟ་ཡང་ང་ཚོ་ཡུཀ་རེན་གཞུང་ལབ་ཡང་ལབ་རེད། ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཡང་ཏིས་ད་ཁ་ལོ་ད་ད་ལན་གྱི་ཐག་གཅོད་དེ་ཏག་ཏག་བསྡད་མ་སོང་མདོག་ཡིན་ན་རེད། ཡང་ད་ལན་གྱི་ཐག་གཅོད་ཏིས་ད་གང་ལྟར་བས་དེ་ཡག་པོ་འདྲ་ཞིག་བྱས་མ་སོང་མདོག་དེ་འདྲའི་གང་ལྟར་ད་ཕའི་ཡ་ལན་སོ་རེ་སྤྲད་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆར་ཡང་པོ་ལན་དང་ད་ཧང་ག་རི་ངོས་ནས་ཡང་དེ་འདྲའི་གི་ད་ཡང་ཕའི་ཐག་གཅོད་གལ་ཆེ་བོ་འདྲ་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཡང་པོ་ལན་གྱི་ནས་ད་དེ་བྱེད་ཀྱི་གནད་འགག་ཞིག་གོ་ཐུབ་ལ་ན། ཨ་ནི་ད་ལྟ་པའི་པོ་ལན་ནང་ལ་ཡོད་རྒྱུ་གཞུང་ལ་ཡང་ཏིས་གང་ལྟར་དེ་འདྲ་གི་མི་མང་གི་གནོན་ཤུགས་སུ་ར་སྤྲད་ཡིན་ན་རེད། ཡང་མིན་ན་མི་མང་གི་ངོ་རྒོལ་ཤུགས་ཆེ་བོ་ཞིག་རྒྱག་གི་དེ་འདྲའི་གང་ལྟར་གནས་སྟངས་ཤིག་ཡིན་ས་རེད་བ། ད་གང་ལྟར་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཉོ་ཡས་དང་དེ་འདྲ་ཞིག་འབྲེལ་བའི་ཐོག་ནས་གང་ལྟར་དཀའ་ངལ་ཞིག་གང་ལྟར་འཕྲད་ཀྱི་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་པོ་ལན་གཞུང་དེ་མི་མང་གིས་ཅིག་བཀར་བའི་སྐབས་སུ་ཡང་ད་མི་མང་ལ་ཡང་ཞེད་པའི་ཁོ་ཐག་གཅོད་ཅིག་བྱེད་དགོས་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་རྗེས་ཨ་ནི་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་བྱས་མ་རེད་བསམ་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ཕལ་ཆེར་ད་ལྟ་ད་ང་ཚོ་གང་ལྟར་ད་ཡོང་བཞིན་པའི་ཟླ་བ་དེ་ཚོ་ནང་ལ་ཨ་ནི་པོ་ལན་གྱི་ནང་ལ་ཡང་དེ་རིང་ང་ཚོ་ཕལ་ཆེར་ད་ལྟ་གཞུང་གི་དེ་རིང་གི་ད་འོས་བསྡུ་གལ་ཆེ་བོ་སྲིད་འཛིན་གྱི་འོས་བསྡུ་གལ་ཆེ་བོ་ཞིག་ཕལ་ཆེར་སླེབས་ཀྱི་བསམ་འདུག་བ། འོ་དེ་ཚོ་ཚང་མ་ལ་ཁོ་ཡང་བསམ་བློ་ཞིག་བཏང་དགོས་རེད། གལ་སྲིད་མི་མང་གི་དད་པ་ཁེངས་ནང་ད་ཅིག་བྱེད་མ་ཐུབ་ན་ཨ་ནི་གཞུང་ཤོར་ཡ་ཉེན་ཁ་ཡོད་རེད། ད་ཡང་ཆབ་སྲིད་ཚོགས་པ་གཞན་མ་ལ་ཁོ་རྐུབ་བཀྱག་དེ་ཐོབ་པའི་ཉེན་ཁ་ཡོད་སོང་ཙང་ཨ་ནི་དེ་འདྲའི་གི་གང་ལྟར་ད་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ཡང་ད་ལྟའི་ཆར་གང་ལྟར་པོ་ལན་གྱི་ངོས་ནས་དེ་འདྲའི་གི་ཐག་གཅོད་བཟོ་འདྲ་ཅིག་བྱས་ཅིག་ཆགས་བསྡད་འདུག་ཨ། དེ་བྱས་ན་ཡང་དེ་མཉམ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གི་འཕྲད་ནས་ཨ་ནི་ད་ང་ཚོ་རྒྱལ་ཁབ་མང་པོ་ཞེ་པོ་ཞིག་གིས་ད་ང་ཚོ་ཏིས་ཁ་ལོ་དེ་འདྲ་གི་ད་ཕ་གི་ནང་ལ་ད་ང་ཚོ་བསླབ་བྱ་བཟོ་འདྲ་ཡིན་ན་རེད། ཡང་ན་ཕ་གི་ནང་ལ་ཏིས་ང་ཚོ་ཁ་ལོ་ད་ང་ཚོ་ད་ལན་དམག་དེ་བརྒྱུད་བྱས་ཨ་ནི་མ་འོངས་པ་འཆར་གཞི་ག་རེ་ག་རེ་བཏིང་གི་ཡོད་མེད་སྐོར་ལ་ཨ་ནི་ད་ད་ལན་ད་ལྟ་བསླབ་བྱ་གལ་ཆེ་ཤོས་ཤིག་ག་རེ་ལབ་ན་ཨ་ནི་ད། དམག་རྒྱག་ཡི་སྐབས་སུ་མཚོན་ཆ་དང་མཚོན་ཆ་ཙམ་མ་ཡིན་པ་ཨ་ནི་དྲ་རྒྱ་བརྒྱུད་ནས་ག་འདྲ་སེ་དམག་རྒྱག་དགོས་འདུག་ལབ་མཁན་དེ་སྒང་ལ་ད་ད་ལན་ཞེ་པོ་ཞིག་གང་ལྟར་དེ་ཤུགས་རྐྱེན་སྤྲད་ལབ་རེད་བ། དཔེར་ན་ཆ་བཞག་ན་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གའི་བརྒྱུད་ནས་ཨ་ནི་མཚོན་ཆ་གི་སྒང་ནས་ཆ་བཞག་ན་ཨ་ནི་མི་མེད་གནམ་གྲུ་དེ་ཞེ་པོ་ཞིག་གལ་ཆེ་བོ་ཡིན་པ་དེ་ག་ལ་གང་འཚམ་ཚང་མས་མགོ་ཚོས་སོང་རེད་བ། ཨ་ནི་དེ་མགོ་ཚོས་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་རྒྱལ་ཁབ་མང་པོ་ཞེ་པོ་ཞིག་ད་མི་མེད་གནམ་གྲུ་སྒང་ལ་རྦད་དེ་ཞེ་པོ་ཞིག་གང་ལྟར་ཕ་གི་ནང་ལ་ང་ཚོ་ཉམས་ཞིབ་བྱེད་ཡ་ཡིན་ན་རེད། ཡང་མིན་ན་མི་མེད་གནམ་གྲུ་ཏིས་གང་ལྟར་ཡར་ཐོན་ཆེ་བོ་ཞེ་པོ་ཞིག་བཟོ་གི་ཡོད་པའི་དེ་འདྲའི་གང་ལྟར་ཕའི་འཆར་གཞི་བཟོ་འདྲ་བཏིང་གི་ཡོད་རེད་བ། ཨ་ནི་མི་མེད་གནམ་གྲུ་ཟེར་བ་ཙམ་མ་ཟད་ཨ་ནི་མི་མེད་གནམ་གྲུ་གཏོར་མཁན་གྱི་མཚོན་ཆ་དེ་དང་ད་ག་འདྲ་འདྲ་བོ་བཟོ་དུས་ལ་གང་ལ་གང་རྦད་དེ་བསམ་ཚུལ་ཤུགས་ཆེ་བོ་ལས་ད་ག་དེ་གར་ཤུགས་ཞེ་པོ་རྒྱག་ཡ་འདྲ་བོ་ཞིག་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འཕྲད་ནས་ཅིག་བྱུང་ཡོད་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་རྒྱལ་ཁབ་མང་པོ་ཅིག་ལ་ད་སེམས་འཚབ་ག་རེ་སླེབས་ཀྱི་ལབ་ན་ཨ་ནི་ད་དྲ་རྒྱ་བརྒྱུད་ནས་ག་འདྲ་སེ་དམག་རྒྱག་དགོས་འདུག་ཟེར། རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་ནང་ལོགས་ཡང་ད་གང་ལྟར་ཕ་གི་ནང་ཆ་ཤས་གལ་ཆེ་ཆེ་ཅིག་ཨ་ནི་དྲ་རྒྱ་བརྒྱུད་ནས་དམག་རྒྱབ་ཡིན་ལབ། ད་དཔེར་ན་དྲ་རྒྱ་བརྒྱུད་དང་པོ་དེ་ལ་གསང་བའི་དེ་རིགས་གནས་ཚུལ་མང་པོ་ཞེ་པོ་ཞིག་ད་མཁོ་སྒྲུབ་བྱས་རེད་བ། ཨ་ནི་གསང་བའི་གནས་ཚུལ་ཙམ་མ་ཡིན་པ་ཨ་ནི་ར་ཤི་ཡ་དམག་སྒར་ག་པར་འདུག་ཡང་མིན་ན་ཡུཀ་རེན་གྱི་དམག་སྒར་ག་པར་འདུག་ཡང་མིན་ན་ཡུཀ་རེན་གྱི་མཚོན་ཆ་དང་ར་ཤི་ཡའི་མཚོན་ཆ་བཞག་ས་དེ་ག་པར་འདུག་ལབ་མཁན་དེ་ཨ་ནི་དྲ་རྒྱ་བརྒྱུད་ནས་ཧ་གོ་ཡ་ཅིག་རེད་བ། ཨ་ནི་དེ་ཙམ་མ་ཟད་དྲ་རྒྱ་བརྒྱུད་བྱས་གནས་ཚུལ་རྫུན་མ་ག་འདྲ་ག་འདྲ་བཀྲམ་དགོས་འདུག་བ། འོ་དེ་ཚོ་སྒང་ལ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད། རྒྱལ་ཁབ་མང་པོ་ཞེ་པོ་ཞིག་དོ་སྣང་བྱེད་མཁན་ཞིག་ད་ལྟ་ཟེར་ཡ་རེད་བ། ཨ་ནི་ད་དེ་ཡང་ག་ད་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་བརྒྱུད་ནས་ཨ་ནི་ད་གང་ལྟར་དེ་དེ་འདྲ་རོ་བྱུང་རྒྱུ་རོ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ག་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་འཕྲད་ནས་ཨ་ནི་རྒྱལ་ཁབ་མང་པོ་ཞེ་པོ་ཞིག་ད་སེམས་འཚབ་ཀྱི་བཟོ་འདྲ་ཡིན་ན་རེད། ཡང་མ་ན་ད་འཆར་གཞི་གསར་པ་ག་རེ་བཏིང་དགོས་འདུག་ལབ་ན་ཨ་ནི་ད་དྲ་རྒྱ་བརྒྱུད་ནས་ག་འདྲ་སེ་ད་ཡར་རྒྱས་བཏང་དགོས་འདུག་དྲ་རྒྱ་བརྒྱུད་ནས་ག་འདྲ་སེ་དམག་རྒྱག་དགོས་འདུག་ལབ་མཁན་དེ་སྒང་ལ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ད་ད་ལན་སློབ་ཚན་གལ་ཆེ་བོ་ཞིག་གང་ལྟར་སྤྲད་འདྲ་བོ་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ད་དེ་ད་ལྟ་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ལ་ད་ང་ཚོ་གནས་ཚུལ་མཐའ་མ་དེ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་མདང་དགོང་དུ་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡང་ནེ་ཊོ་ལ་གང་ལྟར་རེ་བ་ཤུགས་ཆེ་བོ་ར་རྒྱག་ག་རེ་ཆགས་ཀྱི་འདུག་བ། ད་དེ་ཡང་རེ་བ་ག་རེ་རྒྱག་ལབ་ན། ད་ཕལ་ཆེར་ད་ལྟ་ང་ཚོ་ཡོང་བཞིན་པའི་སྤྱི་ཟླ་ཕལ་ཆེར་ལྔ་པ་དྲུག་པ་གི་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ལི་ཐུ་ནི་ཡའི་ནང་ལ་དེ་འདྲ་གི་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀྱི་ཡོད་རེད་བ། འོ་དེ་གི་ཚོགས་འདུ་དེ་དང་ཉེ་བའི་ཐོག་ནས་ཨ་ནི་ཛེ་ལན་སི་ཀི་གིས་རེ་བ་ག་རེ་རྒྱག་ལབ་ན། ཨ་ནི་ནེ་ཊོ་གི་ངོས་ནས་ཡིན་གཅིག་མིན་གཅིག་ད་ཡུཀ་རེན་གྱི་བདེ་སྲུང་དེ་ཁས་ལེན་བྱེད་དགོས་ལབ་ད། རེད་བ། ད་ཡིན་ན་ནས་གང་ལྟར་ག་རེ་ཟེར་དེ་ཡུཀ་རེན་དེ་ནེ་ཊོ་ལ་གང་ལྟར་འཛུལ་ཐུབ་ཀྱི་ཡིན་ན་མེད་ན་ཡང་གང་ལྟར་བདེ་སྲུང་དེ་ཡིན་གཅིག་མིན་གཅིག་ད་ཁས་ལེན་བྱེད་དགོས་ལབ་མཁན་དེ་འདྲའི་གང་ལྟར་རེ་བ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་རྒྱག་གི་འདུག་བ། ཨ་ནི་ད་དེ་རྒྱག་གི་རྒྱུ་མཚན་ག་ལབ་ན། ཨ་ནི་གལ་སྲིད་ནེ་ཊོ་གི་ངོས་ནས་དེ་ཡུཀ་རེན་གྱི་བདེ་སྲུང་བཟོ་འདྲ་ཁས་ལེན་བྱེད་ཡ་བཟོ་འདྲ་ཡིན་ན་རེད། ཡང་མིན་བདེ་སྲུང་དང་འབྲེལ་བའི་ཐོག་རོགས་པ་བྱེད་རོགས་པ་བཟོ་འདྲ་བྱེད་ཡ་ལ་དེ་འདྲའི་ཁས་ལེན་བཟོ་འདྲ་བྱས་པ་ན། ཨ་ནི་ཡང་དེ་གི་ཤུགས་ལ་ཡང་དེ་ཕར་ར་ཤི་ཡ་ལ་དཀའ་ངལ་བཟོ་འདྲ་འཕྲད་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་ན་ཡང་དེ་ཁོ་ཁྱད་པར་ཅིག་བཟོ་གི་རེད་བ། རེད་བ། དཔེར་ན་ཆ་བཞག་ན་ཨ་ནི་ད་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་མཇུག་སྒྲིལ་ཚར་ཞིག་རེད་བ། ཨ་ནི་མཇུག་སྒྲིལ་ཚར་རེའི་རྗེས་ལ་ཨ་ནི་ད་ལྟ་ཡུཀ་རེན་དེ་ནེ་ཊོ་ལ་འཛུལ་ཐུབ་ཀྱི་མེད་བ་ན་ག་ད་ནེ་ཊོ་གི་ངོས་ནས་དེ་འདྲས་ཀྱི་བདེ་སྲུང་གི་ད་ག་ད་ཕེ་ཆིངས་ཡིག་བཟོ་ར་ཤ་ཅིག་ཁས་ལེན་བཟོ་ར་ཅིག་བྱས་པ་ཡིན་ན་ཨ་ནི་ཡང་དེ་ཏིག་ར་ཤི་ཡ་ལ་ཡང་བསམ་བློ་བཏང་ཡ་ཞིག་བཟོ་ཡི་རེད་བ། ད་གལ་སྲིད་ང་ཚོ་ར་ཤི་ཡ་ངོས་ནས་སྒོར་ཡང་ཡུཀ་རེན་ལ་དཀའ་ངལ་བཟོ་སྤྲད་པ་ན་ཨ་ནེ་ཊོ་གི་རྩ་བ་ཉིད་ག་ད་ལྷོད་ལྷོད་བཟོ་བསྡད་ཀྱི་མ་རེད་བསམ་དེ་འདྲས་ཀྱི་ད་ག་ད་ཕེ་བསམ་ཚུལ་བཟོ་སླེབས་ཀྱི་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ག་ད་ཛེ་ལན་སི་ཀི་གི་ངོས་ནས་ཨ་ནེ་ཊོ་ལ་དེ་འདྲ་གི་རེ་བ་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་དེའི་རེ་བ་རྒྱག་གི་ཡིན་ན་ད་གནད་འགག་ཅིག་ག་ཐུག་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ཡུཀ་རེན་ལབ་མཁན་དེ་ལམ་སང་ནེ་ཊོ་ལ་འཛུལ་ཡ་དེ་ཡོང་མི་སྲིད་པ་རེད། ད་དཔེ་དཀའ་ལས་ཁག་པོ་ཆགས་ལོ་གཅིག་གཉིས་འགོར་གྱི་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་དེ་འཛུལ་ཐུབ་ཀྱི་མེད་པ་ཧ་གོ་གིན་གོ་ལ་ཡང་འཛུལ་ཐུབ་ཀྱི་མེད་པ་ལ་ཡང་དེ་ལ་ཡང་དེ་དང་འདྲ་བོ་འདྲ་བོ་གི་དེ་འདྲ་ཅིག་ཕེ་བདེ་སྲུང་གི་དེ་འདྲ་ཁས་ལེན་བཟོ་ར་ན་ཨ་ནི་དེ་ཡུཀ་རེན་ལ་ཕན་ཐོགས་ཀྱི་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ཞིག་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ཛེ་ལན་སི་ཀི་གི་དེ་འདྲ་རེ་བ་བཟོ་ར་རྒྱག་ཡ་བྱས་འདུག་བ། ད་ཡིན་ན་རེ་བ་རྒྱག་པ་ནང་ལྟར་གྱི་ནེ་ཊོ་གི་ཁས་ལེན་བཟོ་ར་བྱེད་ཀྱི་ཡོད་དམ་མེད་དེ་ཚོ་ད་ང་ཚོ་ཡོང་བཞིན་པའི་ཁོང་ཚོ་ཡི་ད་ཚོགས་འདུ་དེ་ནང་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱེད་ལབ་ན་ད་དེ་ད་ལྟ་ང་ཚོ་མདང་དགོང་དང་དེ་རིང་གི་ནང་ལ་ད་དེ་རིང་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཡང་མ་གནས་ཚུལ་ཏིག་ཙམ་ཛ་དྲག་པོ་དེ་ག་རེ་སླེབས་ལབ་ན་ཨ་ནི་སུ་དན་གྱི་ནང་ལ་ཨ་ནི་ད་གང་ལྟར་དམག་མི་དང་དམག་མི་འཛིང་བྱས་གང་ལྟར་ད་ཕའི་ནང་ལ་ད་གཏོར་སྐྱོན་ཞེ་པོ་དེ་ཨ་ནི་གང་ལྟར་མི་མང་དཀྱུས་མ་མང་པོ་ཞེ་པོ་ཞིག་གྲོངས་འགྲོ་ཡ་དེ་འདྲས་ཀྱི་གང་ལྟར་གནས་ཚུལ་ཛ་དྲག་པོ་ཞིག་ད་ལྟའི་ཆ་ལ་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཅིག་བཤད་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་དང་པོ་དེ་ལ་ང་ཚོ་སུ་དན་གྱི་སྐོར་དེ་འགོ་མ་ཟིན་ལ་ད་དང་པོ་ང་ཚོ་ག་རེ་འགོ་ཚུགས་ལབ་ན། ཨ་ནི་ད་ལྟ་ང་ཚོ་སྤྱིར་བཏང་དེ་ད་ཨ་ཧྥི་རི་ཀ་ལུང་པ་དེ་ཚོ་ནང་ལ་ང་ཚོ་སྤྱིར་བཏང་ད་གསར་འགྱུར་ད་དེང་གི་ཡ་དེ་ཡིན་ན་ང་ཚོ་ཞེ་དྲག་ཞེ་དྲག་དོ་སྣང་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་སྤྱིར་བཏང་རྒྱལ་སྤྱིའི་གི་དེ་རེད་ད་ཡུ་རོབ་འདྲ་བོ་དང་ད་ལྟ་ཨེ་ཤི་ཡ་དང་དེ་ཚོ་གི་ཆབ་སྲིད་སྒང་ལ་དོ་སྣང་བྱས་པ་ནང་ལྟར་གྱི་ཨ་ཧྥི་རི་ཀ་ལུང་པ་དེ་ཞེ་དྲག་ཞེ་དྲག་ཅིག་ང་ཚོ་དོ་སྣང་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་ཡིན་ན་ངའི་གནས་ཚུལ་ང་ཚོ་ཕལ་ཆེར་ལྟ་ག་འགྲོ་ཡོད་ན་ཨ་ནི་ཨ་ཧྥི་རི་ཀ་ལུང་པ་ཚོ་ནང་དཀའ་ངལ་ཤུགས་ཆེ་ཤོས་ཅིག་ག་རེ་ལབ་ན་ཨ་ནི་དམག་མི་གི་བཟུང་ཡས་དེ་དཔེ་དཀའ་ངལ་ཡོད་རེད། ད་རྡོག་རྡོག་བཤད་ན། མི་མང་གི་གདམ་སྐྱོར་གྱི་དེ་འདྲ་གི་དམངས་གཙོ་གི་གཞུང་འདྲ་བོ་དེ་ཨ་ནི་དམག་མི་གི་མགོ་རྟིང་སློག་བྱས་གང་ལྟར་དམག་མི་གི་བཟུང་བའི་དེ་འདྲ་གི་ད་ག་ལ་ང་ཚོ་ཕའི་ཆབ་སྲིད་ཀྱི་འགྱུར་བ་དེ་ད་ལོ་ལྟར་རེ་བཞིན་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་ཧྥི་རི་ཀ་ནང་ལ་ཨ་ནི་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་མི་ལི་ཊ་རི་རུལ་དེ་དཔེ་ཤུགས་ཆེ་བོ་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་སུ་དན་ཙམ་མ་ཡིན་པ། ཨ་ནི་ད་དུང་རྒྱལ་ཁབ་ཁ་ཤས་ནང་ལ་དཔེར་ན་ཧྥ་རན་སི་འདྲ་བོ་དང་ཁོང་ཚོས་དམག་མི་བཏང་གི་རེད། ཁོང་ཚོས་དམག་མི་བཏང་བྱས་ཨ་ནི་ཕའི་ནང་ལ་གང་ལྟར་རོགས་པ་བཟོ་འདྲ་བྱེད་ཡས་དང་གང་ལྟར་དེ་འདྲའི་ཆེད་དུ་གང་ལྟར་ཅིག་བཏང་གི་རེད་བ། ཨ་ནི་ད་ཧྥ་རན་སི་ཙམ་མ་ཡིན་པ་ར་ཤི་ཡའི་དམག་མི་ཡང་ཕའི་ནང་ཤུགས་ཆེ་བོ་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་ཧྥི་རི་ཀ་ནང་ལུང་པ་ནང་དང་པོ་དཀའ་ངལ་ཞིག་དེ་ཅིག་ཡོད་རེད་བ། ཨ་ནི་དེ་མཉམ་དུ་དཀའ་ངལ་གཉིས་པ་དེ་ད་ང་ཚོ་ད་ལྟ་འཇིགས་སྐུལ་རིང་ལུགས་པའི་དཀའ་ངལ་དེ་དཔེ་ཤུགས་ཆེ་བོ་ཡོད་རེད། ད་ལྟ་ང་ཚོ་ནམ་རྒྱུན་འཇིགས་སྐུལ་རིང་ལུགས་པའི་དཀའ་ངལ་ལས་ཀོ་ལམ་སང་ཁ་ཆེ་མ་གཏོགས་དེ་ཚོར་གྱི་ཡོད་མ་རེད། དེ་ཡིན་ན་ཨ་ཧྥི་རི་ཀ་ལུང་པ་ལ་དཔེ་ཤུགས་ཆེ་བོ་དམིགས་སུ་བཀར་ཅིག་ད་ལྟ་ཨ་ཧྥི་རི་ཀ་ད་ལྟ་ང་ཚོ་ཁ་ལ་ང་ཚོ་ད་ནུབ་ཕྱོགས་དེ་མང་ཆེ་བ་དེ་རོ། ད་ང་ཚོ་ཁ་སང་བྱང་ཕྱོགས་དེ་མང་ཆེ་བ་ད་དེ་ཁ་ཆེ་དང་དེ་འདྲས་ཀྱི་ད་ཆེ་ལུགས་གོ་ལ་ཤུགས་ཆེ་བོ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་དཀའ་ངལ་ཞེ་པོ་ཞིག་གང་ལྟར་ཕའི་ནང་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ཨ་ཧྥི་རི་ཀ་ནང་ལ་སྤྱིར་བཏང་ད་ལྟ་ང་ཚོ་དཔལ་འབྱོར་དང་གང་ལྟར་ཆབ་སྲིད་ཐོག་ནས་བདེ་འཇགས་མེད་དཀའ་ངལ་ཞེ་པོ་ཡོད་རེད། དེ་ཡིན་ན་དཀའ་ངལ་ཤུགས་ཆེ་ཤོས་ཤིག་ད་ལྟ་དམག་མི་གི་ཟིན་མེད་དེ་གཅིག་ཨ་ནི་འཇིགས་སྐུལ་རིང་ལུགས་པའི་ད་ག་ལ་ང་ཚོ་ཡི་དེ་ཕའི་རྙོག་དྲ་བཤད་དེ་གཉིས། ཨ་ནི་གསུམ་པ་དེ་ལ་ནང་འཁྲུག་ཤོར་ཡས་ཀྱི་ད་དཔེ་དཀའ་ངལ་ཡོད་རེད་བ། འོ་དེ་ཚོ་ཚང་མ་ད་སྤྱིར་བཏང་གི་ད་ཨ་ཧྥི་རི་ཀ་ལུང་པ་ན་ད་ཉི་མ་རྟག་པར་རེ་བཞིན་ཡོང་བའི་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དེ་རུ་ང་ཚོ་ད་མཐའ་མ་དེ་ངས་ཅིག་ག་ལབ་འདུག་ལབ་ན་ཨ་ནི་ཨ་ཧྥི་རི་ཀ་ལུང་པ་ནང་ལ་ད་ལྟ་མི་གཅིག་གི་ཟིན་མེད་དང་ཨ་ནི་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་ཟིན་མེད་དེ་ཡང་ཤུགས་ཆེ་བོ་ག་ལ་གང་འཚམ་ཅིག་ཡོད་རེད་བ། དཔེར་ན་དེ་ཡོད་བ་དེ་ཡང་ད་ང་ཚོ་ད་ངས་དེ་ལ་ད་ཟེར་ཡང་ཁྲིད་ཅིག་དཔེ་ཆ་ཐུང་ཐུང་ཅིག་བཤད་པ་ཡིན་ན་ཨ་ནི་ད་ལས་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ནང་ལ་ཤུགས་ཆེ་བོ་འཛིང་མཁན་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་ཞེ་ན་ཚོ་ཝེག་ནར་ལབ་མཁན་འདུག་བ། འོ་དེ་དམག་མི་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་ནང་གཅིག་པོ་དང་པོ་དེ་འགྱོ་དེ་རེད་གལ་མ་རེད། དེ་སྔོན་ལ་ཁོ་ཚོ་ངོས་ནས་སི་རི་ཡའི་ནང་ལ་འགྲོ་ཡོད་རེད། ཨ་ནི་ཁོ་ཚོ་ཨ་ཧྥི་རི་ཀ་ལུང་པ་མང་པོ་ནང་ཁོ་ཚོ་འགྲོ་ཡོད་རེད། དེ་གང་ལྟར་ར་ཤི་ཡ་ནས་བཏང་ཡོད་རེད་བ། ཨ་ནི་དེ་བཏང་ཡ་རྒྱུ་མཚན་ག་ལབ་ན་ཨ་ནི་ཕའི་ད་ལྟ་ཨ་ཧྥི་རི་ཀ་ལུང་པ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་མི་གཅིག་གི་ཟིན་མེད་དེ་འདྲ་གི་ད་གཞུང་འདྲ་བོ་ཡིན་ན་རེད། ཡང་མ་ནས་ཚོགས་པ་ཁ་ཤས་ཟིན་མེད་གཞུང་དེ་ཚོ་གི་ཡིན་ན་ཏིག་ཙམ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་བརྟེན་འདྲ་བོ་དང་ཨ་ནི་པུ་ཏིན་ལ་ཕར་རོགས་པ་བཟོ་རེད། ག་ད་ཅི་ག་ད་པུ་ཏིན་གྱིས་ག་རེ་བསམ་པ་ཁོ་ཚོ་བྱེད་དེ་འདྲ་བྱེད་ཀྱི་ཡོད་ན་ཨ་ནི་དེ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེ་དམག་མི་དེ་མང་པོ་འགྲོ་ས་རེད། ཕའི་ནང་ད་ཝེག་ནར་གྱི་ཚོགས་པ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ག་རེ་ཡིན་ན་མ་ཡིན་གང་ལྟར་ཨ་ཧྥི་རི་ཀ་ལུང་པ་ནང་ལ་ཨ་ནི་ད་སྤྱིར་བཏང་གི་དཀའ་ངལ་དེ་འདྲ་ཅིག་གང་ལྟར་ཉི་མ་རྟག་པར་ཡོང་བ་རེད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ད་ང་ཚོ་བས་དེ་ཁ་ལ་ང་ཚོ་དེ་དེ་རིང་གི་བརྗོད་གཞི་རང་དེ་ག་ལ་བབས་པ་ཡིན་ན་ཨ་ནི་ད་དེ་རིང་གི་བརྗོད་གཞི་དེ་ཨ་ནི་ད་དེ་ད་མདང་དགོང་དེ་རིང་ནང་ལ་འཛིང་བསྡད་ཀྱི་དེ་ད་ང་ཚོ་སུའུ་ཏན་གྱི་དེ་རེད། ད་ང་ཚོ་རྙོག་དྲ་དེ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དེ་ད་ང་ཚོ་སུའུ་ཏན་གྱི་རྙོག་དྲ་དེ་ད་རྡོག་རྡོག་ང་ཚོ་ཕ་ཁ་ལོ་ཏིས་ད་འགྲེལ་བཤད་ལས་ལོག་རྒྱག་པ་ཡིན་ན་ཨ་ནི་ད་དེ་གི་རྙོག་དྲ་དེ་རྡོག་གང་ལྟར་ཕའི་ནང་ལ་དམག་མི་ཚོགས་པ་གཉིས་འཛིང་གི་ཡོད་རེད་ད། རེད་བ། ད་དེ་ཡང་ང་ཚོ་དབྱིན་ཇི་སྐད་ནས་བཤད་པ་ན་ཨ་ནི་སུའུ་ཏན་གྱི་མི་ལི་ཊ་རི་དང་ཨ་ནི་སུའུ་ཏན་གྱི་པེ་ར་མི་ལི་ཊ་རི་ལབ་མཁན་དེ་འདྲ་གི་ཚོགས་པ་གཉིས་བར་ལ་འཛིང་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་ད་དེ་འཛིང་ཡས་དེ་ཡང་ད་ད་ལོ་ལམ་སང་བྱུང་རྒྱུ་དེ་ཡང་མ་མདང་དགོང་དེ་རིང་ལ་བྱུང་རྒྱུ་དེ་རེད་གལ་མ་རེད། རེད་བ། ད་དེ་ག་འདྲ་ལབ་ན་ད་དེ་ད་ལྟ་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟ་ཨ་ཧྥེ་རི་ཀ་ལུང་པ་ནང་ལ་དེ་འདྲ་དམག་མི་གི་ཟིན་མེད་དེ་ག་འདྲ་ད་དཀའ་ངལ་དེ་ལོ་ལྟར་རེ་བཞིན་ཡོང་གི་རེད་ཟེར་གྱི་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་སྔོན་མ་དེ་ད་ཕལ་ཆེར་2022ཡིན་ན་21ཚོ་ནང་ལ་ཨ་ནི་སུའུ་ཏན་གྱི་དེ་འདྲ་ད་ང་ཚོ་ག་རེ་ཟེར་དེ་མི་མང་གི་གདམ་སྐྱོང་གི་གཞུང་ལབ་རེད་ཡམ་དེ་འདྲ་གི་དམངས་གཙོ་གི་གཞུང་འདྲ་བོ་དེ་ཨ་ནི་དམག་མི་གི་མགོ་རྟིང་སློག་རེད་བ། ཨ་ནི་དམིགས་སུ་བཀར་བྱས་མགོ་རྟིང་སློག་མཁན་དེ་ཡང་ད་ལྟ་གི་དེ་ལ་དམག་མི་གི་ཚོགས་པ་གཉིས་འདུག་བ། འོ་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་མགོ་རྟིང་སློག་རེད། ད་དོ་ཤན་དེའི་སྐབས་སུ་ཁོ་གཉིས་ཚོགས་པ་གཅིག་ཆགས་ཡོད་རེད་ད། ད་དོ་ཁོ་རང་གཉིས་མཉམ་རུབ་བཟོ་འདྲ་བྱས་རྗེས་ཨ་ནི་དེའི་མགོ་རྟིང་སློག་བྱས་ཨ་ནི་ཁོ་ཚོ་དམག་མི་གིས་ཟིན་ཡོད་རེད་བ། དཔེར་ན་དེའི་སྐབས་སུ་ད་ལྟ་ད་དམག་མི་གིས་ཟིན་ཚར་རེའི་རྗེས་ལ་ཨ་ནི་དེའི་སྐབས་སུ་ད་ལྟ་འགོ་ཁྲིད་དེ་སུ་ཆགས་ལབ་ན་ད་ལྟ་དེར་ང་ཚོ་པེ་ར་མི་ལི་ཊ་རི་ཕོར་སི་གི་འགོ་ཁྲིད་ཆགས་ཀྱི་མ་རེད། ད་ལྟ་སུ་དན་གྱི་མི་ལི་ཊ་རི་ཕོར་སི་མི་ལི་ཊ་རི་གི་འགོ་ཁྲིད་ཆགས་རེད་བ། ཁོ་རང་གི་མིང་ལ་ག་རེ་ཟེར་ན་ད་ལྟ་ཨ་བིལ་ཧྥ་ཏཱ་ཨལ་བུ་ཧན་བིག་ལབ་མཁན་འདུག་བ། འོ་དེ་གི་མི་དེ་ད་གང་ལྟར་སུ་དན་གྱི་དེ་རིང་འགོ་ཁྲིད་བཟོ་འདྲ་ཡང་མིན་ན་སུ་དན་གྱི་སྲིད་འཛིན་བཟོ་འདྲ་གང་ལ་བསྡད་རེད་བ། འོ་དེའི་འོག་ལ་ཨ་ནི་ད་ལྟ་པེ་ར་མི་ལི་ཊ་རི་ཟེར་ཡང་དམག་མི་ཚོགས་པ་གཞན་མ་ཞིག་འདུག་བ། ཨ་ནི་ཁོང་ཚོ་གི་ལས་ཀ་བཟོ་བྱས་ནས་བསྡད་རེད་བ། ད་ཡིན་ན་གང་ལྟར་ཕར་དམག་མི་གིས་ཟིན་གྱི་ཡོད་བ་ནས་གང་ལྟར་མི་མང་གི་ངོས་ནས་ད་ངོ་ལོག་ཏག་པ་རྒྱབ་ཀྱི་ཡོད་རེད། ད་གང་ལྟར་ད་དམག་མི་གི་གཞུང་འདི་ལ་རེད་བ། ཨ་ནི་འདི་རྩ་བ་ཉིད་འགྲིག་གི་མི་འདུག་གང་ལྟར་ང་ཚོ་ལ་མི་མང་གི་གཞུང་བཟོ་འདྲ་ཞིག་དགོས་ཀྱི་འདུག་ལབ་རེད་བ། ཡང་མིན་ན་ཨ་ནི་དམག་མི་དེ་ཡང་ཚོགས་པ་གཉིས་དེར་ཆགས་ཡ་ལ་རྩ་བ་ཉིད་འདོད་པ་མེད་ལབ། དོ་དོ་ཤར་དམག་མི་དེ་ཡང་ཁོ་དམག་མི་གཅིག་མེད་འདུག་ཨ་ནི་དམག་མི་ལོགས་ཀ་ལོགས་ཀ་བྱས་ན་དེ་རྒྱལ་ཁབ་ལ་དཀའ་ངལ་མེད་དོ། དེ་ཕན་གང་ཐོགས་ཀྱི་མི་འདུག་ལབ་རེད་བ། ད་དཀའ་ངལ་ད་ནང་འཁྲུག་རྒྱག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་མི་མང་གི་ངོས་དེ་བཟོ་འདྲ་དེ་ཨ་ནི་ཕར་ད་ང་ཚོ་མི་མང་རང་གི་གདམ་སྐྱོང་གཞུང་དེ་གཅིག་རེད། ཨ་ནི་དམག་མི་དེ་གང་ལྟར་ཚོགས་པ་གཅིག་དགོས་འདུག་དེ་འདྲའི་གང་ལྟར་ད་ག་ལ་ང་ཚོ་ཡི་སྐད་འབོད་བཟོ་འདྲ་དེ་ལོ་ལྟར་གང་ལྟར་རྒྱབ་དེ་རེད་བ། ཨ་ནི་དེ་རྒྱབ་པ་ཙམ་མ་ཟད་ད་ལྟ་ན་ནིང་དེ་ད་2022དེ་ཚོ་སྐབས་སུ་ཨ་ནི་དེ་གི་དམག་མི་ཚོགས་པ་གཉིས་དེ་དང་ཨ་ནི་ཕར་ཕྱོགས་དེ་ལ་ད་ལྟ་ང་ཚོ་ད་མི་མང་གི་གཞུང་གི་དེ་རེད། ད་ང་ཚོ་ཆབ་སྲིད་ཚོགས་པ་རེད་རེད་བ། འོ་ཁོང་ཚོ་བར་ལ་དེ་འདྲ་ཡི་ད་ང་ཚོ་ཆིངས་ཡིག་བཟོ་འདྲ་བཞག་ཆིངས་ཡིག་ག་རེ་བཞག་ལབ་ན་ཨ་ནི་ད་གང་ལྟར་དམག་མི་གི་ནས་གང་མགྱོགས་མགྱོགས་གང་ལྟར་ད་ལྟ་ང་ཚོ་གཞུང་གི་ད་ག་མི་མང་གི་གདམ་སྐྱོང་གི་གཞུང་དེ་ལ་ཕར་དབང་ཆ་སྤྲད་ཡ་ཡིན་ན་རེད། ཡང་མིན་ན་གང་ལྟར་ད་མི་མང་གི་གདམ་སྐྱོང་དེ་འདྲ་གི་གཞུང་ཅིག་ཡ་བཟོ་ཡ་ཡིན་པའི་དེ་འདྲ་གང་ལྟར་ཁས་ལེན་བཟོ་འདྲ་བྱས་གང་ལྟར་ཆིངས་ཡིག་ཁོང་ཚོ་བཞག་རེད་བ། ད་ཡིན་ན་དེའི་ཆིངས་ཡིག་དེ་བཞག་གི་ཡོད་ན་གང་ལྟར་ཆིངས་ཡིག་ནང་ལ་ད་ཕར་དེ་ཚེ་འདི་ལ་ད་གང་ལྟར་དེ་གཞུང་དེ་སླེབས་པ་ཞིག་ན་ཁོ་ཚོས་ཟླ་འདིའི་ཚེས་གྲངས་བྱས་འཁེལ་ཡ་རེད་བ། འོ་དེ་ཟླ་འདིའི་ཚེས་གྲངས་འཁེལ་བ་ནང་ལྟར་གྱི་རྩ་བ་ཉིད་དེ་ཁོ་ཚོ་གིས་ད་ཕར་ལག་ལེན་བསྟར་གྱི་ཡོད་མ་རེད་བ། འོ་དེ་འདྲ་གི་ལག་ལེན་མ་བསྟར་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་དེ་རྙོག་དྲ་དེ་སླེབས་ཡོད། ད་རྙོག་དྲ་ག་ལ་ཟེར་ན་ད་རྡོག་རྡོག་ཤོད་ན་དེ་གི་དམག་མི་ཚོགས་པ་གཉིས་བར་ལ་འཆམ་གྱི་ཡོད་མ་རེད། ད་ཁོ་གཉིས་དབང་ཆ་ཟིན་མེད་ལ་རེད་བ། ཨ་ནི་ད་ད་ལྟ་མི་ལི་ཊ་རི་དང་པེ་ར་མི་ལི་ཊ་རི་ད་དང་པོ་ག་ཟེར་དེ་དམག་མི་གི་ནས་ཕར་གཞུང་གི་ད་མི་མང་གི་གདམ་སྐྱོང་གཞུང་དེ་ལ་དབང་ཆ་དེ་མ་སྤྲད་སྔོན་ལ་ད་ཁོ་རང་གཉིས་འཆམ་གྱི་ཡོད་མ་རེད་ད། རེད་བ། ཨ་ནི་ཁོ་རང་གཉིས་དབང་ཆ་གི་དེ་དག་ལ་ད་ཕར་ཁ་ལོ་ང་ཚོ་རྩེ་སུ་ཤོད་ཅེས་ཨ་ནི་ཐ་མ་དེ་ལ་ད་རྦད་དེ་ད་ང་ཚོ་ཁ་ལོ་ད་དྲག་པོ་ཁོ་རང་རྦད་དེ་འཛིང་ངེས་དེར་འགོ་ཚུགས་ཚར། མདང་དགོང་དུ་ད་རྦད་འཛིང་ངེས་དེ་ཡང་དཔེར་ན་ང་ཚོ་ད་དམག་གི་གནམ་གྲུ་དེར་ཤུགས་ཆེ་བོ་ཡོང་བས་ཨ་ནི་ད་གང་ལྟར་རྦད་དེ་མཚོན་ཆ་དེ་ཚོ་ཤུགས་ཆེ་བོ་དེར་རྦད་ཞུ་ཡས་རེད་བ། ཨ་ནི་ད་ལྟ་སུ་དན་གྱི་ད་ང་ཚོ་རྦད་དེ་རྒྱལ་ས་ཁོ་རང་ལ་སླེབས། རྒྱལ་ས་སླེབས་པ་ཙམ་མ་སུ་དན་གྱི་སྲིད་འཛིན་གྱི་བསྡད་ས་ཡང་གང་ལྟར་ད་དེ་ཤུགས་ཆེ་བོ་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་སུ་དན་གྱི་ད་ཕར་དཀའ་ངལ་དེ་ག་རེ་ཟེར་ན་ཨ་ནི་དམག་མི་ཚོགས་པ་གཉིས་གང་ལ་འཛིང་བསྡད་ཀྱི་ཡོད། ད་དམག་མི་ཚོགས་པ་གཉིས་ཡང་གང་ལྟར་དབང་ཆ་གི་ཆེད་དུ་ཨ་ནི་དབང་ཆ་དེ་སུ་གིས་ཟིན་དགོས་འདུག་ལབ་མཁན་དེ་གང་ལ་གང་ལྟར་ཁོ་གཉིས་འཛིང་ཡས་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་འཛིང་ང་ཙམ་མ་ཟད་གང་ལྟར་ད་ལྟའི་ཆར་ད་གང་ལྟར་ཕར་དམག་མི་ཚོགས་པ་གཉིས་དེ་ཁོ་རང་གཉིས་ཕན་ཚུན་བར་ལ་ད་དེ་འདྲའི་སྐྱོན་འཛུགས་བཟོ་རེས་ནས་ཁག་དཀྲི་བྱས་དེ་རེད། ད་གང་ལྟར་དཀའ་ངལ་དེ་ད་རྡོག་རྡོག་དམག་མི་གཞན་མ་དེ་གིས་འགྲིག་མ་སོང་། ཡང་ཕར་ཕྱོགས་དེ་གིས་ཁོ་ཚོ་གིས་འགྲིག་མ་སོང་། གང་ལྟར་ཁོ་ཚོ་གིས་འགོ་བཙུགས་སོང་རྡོག་རྡོག་དེ་འདྲའི་གང་ལྟར་འགྲེལ་བཤད་བཟོ་རྒྱག་ཡ་མ་གཏོགས་ཨ་ནི་མཚམས་བཞག་ཡ་ཡིན་པའི་དེ་རིགས་ཀྱི་ད་འདོད་པ་ཞིག་ད་ལྟའི་ཆར་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་སུ་དན་གྱི་དཀའ་ངལ་དེ་ད་རུང་ཡིན་ན་མུ་མཐུད་གང་ལྟར་འཛིང་ཡས་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དེ་འཛིང་ང་ཙམ་མ་ཟད་ད་ལྟའི་ཆར་ད་ལྟ་ང་ཚོ་རྒྱལ་སྤྱིའི་གི་ཚོགས་པ་མང་པོ་ཞེ་བོ་ཞིག་གང་ལ་ཚོགས་པ་མང་པོ་ཞེ་བོ་ཞིག་ད་གང་ལྟར་དེའི་སྒང་ལ་ད་ཕར་ང་ཚོ་གནོན་ཤུགས་བཟོ་འདྲ་སྤྲད་ཡིན་ན་རེད། ཡང་མིན་ན་ཕར་ན་གང་ལྟར་ད་ག་ལ་ང་ཚོ་གི་ད་དེ་འདྲའི་བསམ་ཚུལ་ཤུགས་ཆེ་བོ་ལས་ག་ལས་ཟེར་ན་ད་གང་མགྱོགས་མགྱོགས་གང་ལྟར་དམག་དེ་མཚམས་བཞག་དགོས་རེད་བ། ཨ་ནི་དེ་མཚམས་མ་བཞག་ཡོད་ན་མི་མང་དཀྱུས་མ་མང་པོ་ཞེ་བོ་ཞིག་གང་ལྟར་ད་ཚེ་སྲོག་ཤོར་འགྲོ་གི་ཡོད་རེད། ད་དེ་ཁོང་ཚོ་གི་ཕར་བམ་བཟོ་འདྲ་འདི་གཡུག་ཡོད་སྐབས་སུ་ཨ་ནི་ཕར་དབྱེ་བ་ཟེར་ཡ་མ་རེད། མི་མང་དཀྱུས་མ་ག་པར་བསྡད་ཀྱི་འདུག་ཨ་ནི་མི་མང་ཉེ་བ་མེད་ས་ག་པར་དེ་ཁོ་ལྟ་ཡི་མ་རེད། ད་ཁོ་ཚོ་ཐེབས་ཐེབས་གཡུག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མི་མང་མང་པོ་ཞེ་བོ་ཞིག་གྲོངས་འགྲོ་ཡོད་སྐབས་སུ་ཨ་ནི་གང་མགྱོགས་མགྱོགས་གང་ལྟར་མཚམས་བཞག་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་ད་ཕར་རེ་བ་བཟོ་འདྲ་རྒྱག་གི་འདུག་བ། དཔེར་ན་ད་ལྟ་མདང་དགོང་དང་ད་ལྟ་ང་ཚོ་ཨ་རི་གི་དེ་འདྲ་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་གྱིས་ཡང་ད་སྐད་ཆ་བཤད་དེ་ག་ལ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་སུ་དན་ནང་ལ་ཡོད་རྒྱུ་དེ་གི་དམག་མི་ཚོགས་པ་གཉིས་ཀྱི་ད་དཀའ་ངལ་དེ་ཞེ་བོ་ཛ་དྲག་པོ་ཆགས་ཤག་ལ། ད་ལམ་སང་རྦད་དེ་ཐག་བཅད་བཟོ་འདྲ་དང་ཡང་མིན་ལམ་སང་དེ་འདྲ་གི་ད་རྦད་དེ་ཁ་ལོ་མཚམས་བཞག་ཡ་མེད་པ་རེད་བ། ཨ་ནི་མཚམས་བཞག་ཡ་མེད་པ་ཙམ་མ་ཟད་གང་ལྟར་དེ་ཞེད་སྣང་ཚ་འགྲོ་ཡ་ཉེན་ཁ་འདུག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་རྒྱལ་སྤྱིའི་གི་ཚོགས་པ་ཡིན་ན་རེད། ཡང་མིན་ཕྱོགས་ཡོངས་ནས་གང་ལྟར་ད་ཚང་མ་གི་གང་ལྟར་ཤུགས་བཟོ་རྒྱབ་བྱས་ཨ་ནི་འདི་གང་མགྱོགས་མགྱོགས་མཚམས་བཞག་དགོས་འདུག་ལབ་མཁན་དེ་འདྲ་གི་ད་རེ་བ་བཟོ་རྒྱག་འདུག་བ། ད་ཡིན་ན་དེ་རྒྱག་པ་ནང་ལྟར་གྱི་བྱེད་ཀྱི་ཡོད་ད་མི་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་སུ་དན་དང་འབྲེལ་བའི་ཐོག་ནས་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་ད་ལྟའི་ཆ་ལ་གང་ལྟར་ཕའི་ནང་ལ་སུ་དན་གྱི་ནང་ལ་དེ་དམག་མི་ཚོགས་པ་གཉིས་དེ་གང་ལྟར་ད་ཁོ་རང་གཉིས་དབང་ཆ་གི་ཆེད་དུ་འཛིང་བསྡད་ཡོད་རེད་བ། ད་ཨ་ནི་འོག་ལ་མི་མང་དེ་ཚོ་ད་དབང་ཆ་ཞིག་ད་བཞག་ཤག་ཁོ་ཚོ་ལ་ཁ་ལག་ཟ་ཡ་མེད་པའི་དཀའ་ངལ་འཕྲད་ཀྱི་དེ། དཔེར་ན་ཆ་ལ་ཕའི་ནང་ལ་ཡོད་སུ་དན་གྱི་མི་མང་ཁ་ཤས་སྐད་ཆ་བཤད་རེད། སྐད་ཆ་ག་རེ་བཤད་ལབ་ན། ད་ཁོང་ཚོ་ནི་དབང་ཆ་གི་ཆེད་དུ་རྦད་དེ་གསེར་གཏུབ་པའི་ཆེད་དུ་ཟེར་བ། ད་ང་ཚོ་དབང་ཆ་བཞག་ཞིང་ང་ཚོ་ཟ་ཡ་འཐུང་ཡ་མེད་དེ་དཀའ་ངལ་འདུག་ཟེར་བ། འོ་དེ་འདྲ་སོང་ད་ང་ཚོ་ཟ་ཡ་འཐུང་ཡ་ཆེད་དུ་ད་དཔེ་ཁ་ལོ་ང་ཚོ་དེ་འདྲ་གི་ད་དཀའ་ངལ་ག་ད་དཔེ་དེ་དམག་ཟེར་དེ་རྒྱག་དགོས་འདུག་ལབ་བ། འོ་དེ་འདྲའི་ག་ད་ད་ལྟའི་ཆར་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ནམ་ང་ཚོ་ད་སློབ་ཚན་འདྲ་བོ་དེ་ག་རེ་བ་ན་ཨ་ནི་གཞུང་དེ་ཏག་ཏག་མེད་བ། ཨ་ནི་མི་མང་སློབ་སྦྱོང་ཟེར་བ་མེད་བ་དང་ཨ་ནི་གང་ལྟར་ད་དམག་མི་གི་དེ་འདྲའི་ཐེ་ཇུས་ཤུགས་ཆེ་བོ་ཡོད་རྒྱུ་གི་ད་གང་ལྟར་རྒྱལ་ཁབ་ཚོའི་ནང་ལ་ཨ་ནི་དཀའ་ངལ་དེ་འདྲ་ཡོང་དེ་རེད་བ། དཔེར་ན་ད་ལྟ་ང་ཚོ་ད་ལྟ་ཨ་ཧྥེ་རི་ཀ་ལུང་པ་དེ་ཙམ་མ་ཡིན་པ་ཨ་ནི་ད་ལྟའི་ཆ་ལ་ད་འབར་མ་ཡང་དེ་འདྲ་རེད་བ། ད་ལྟ་དམག་མི་གིས་ཟིན་བསྡད་རེད་བ། ཨ་ནི་འབར་མ་དམག་མི་གིས་ཟིན་པ་ཙམ་མ་ཟད་ཁ་སང་དེ་བ་གཅིག་པ་གཅིག་རྐྱང་དེ་ད་ལྟ་སུ་དན་གྱི་དེ་རུ་འཛིང་ཚར་སོང་བ། ད་དཔེར་ན་འབར་མ་གི་དམག་མི་པ་དེ་ད་ཡང་མེ་མདའ་ཁ་ལོ་ད་ང་ཚོ་གནམ་གྲུ་ནས་མར་པ་དེ་མཚོན་ཆ་དེ་ཚོ་པ་དེ་ཐེབས་ཐེབས་ཤོར་དེ་ཡོང་འདུག་ད་དེ་ཡང་ད་ལྟའི་ཆ་ལ་འབར་མ་ནང་ལ་ཆ་བཞག་ན་ད་ནང་འཁྲུག་ཤོར་ཡས་ཀྱི་ཉེན་ཁ་སླེབས་ཡོད་རེད། ཉེན་ཁ་ག་འདྲ་ཟེར་ན་ཨ་ནི་འབར་མ་ནང་དང་པོ་གཞུང་ཟིན་མཁན་གྱི་དམག་མི་ཚོགས་པ་གཅིག་ཡོད་རེད་བ། ཨ་ནི་དེ་གི་འོག་ལ་ད་མི་མང་མང་པོ་ཞེ་པོ་ཅིག་ཚོགས་པ་བཟོས་ཡོད་རེད། ད་ཁོང་ཚོ་རྦད་དེ་ཚོགས་པ་ཟེར་མ་སྦྱོང་བརྡར་ཚང་མ་སྤྲད་ཡོད་རེད། ག་ད་དམག་མི་ལ་འཛིང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་འབར་མ་ནང་ལ་དེ་འདྲའི་གང་ལྟར་ད་ཉེན་ཁ་ཞིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་དེ་ལྟར་ང་ཚོ་ཁ་ཚ་ད་དེ་སུ་དན་དང་འབྲེལ་བ་གི་སྐོར་ལ་ད་ཕལ་ཆེར་དེ་རིང་གནས་ཚུལ་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་ད་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཚེ་ཨ་ནི་ཚང་མས་གཟིགས་རོགས་གྱིས་ལེ། ལགས་སོ་ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།